མ་རིག་པ་དེ་ཡན་ལག་12ཀྱི་ནང་ནས་11གི་རྩ་བ་མ་རིག་པ་ལ་བཤད་ལེ་ཡིན་ན། མ་རིག་པ་ཅིའི་རྐྱེན་ཅན་རེད་ཟེར་ན། མ་རིག་པ་ནི་ཕྱིན་ཅི་ལོག་གཙང་བདེ་རྟག་རྟག་ལྟ་བུ་ལ་འཛིན་པ་ལ་བརྟེན་ནས་བྱུང་བ་ཡིན་པས། དེ་ལ་བརྟགས་ཤིང་དཔྱད་པའི་རིགས་པས་བརྟག་པར་བྱ་སྟེ་ཞེས་དཔྱད་པར་བྱ་སྟེ། དཔྱད་པར་བྱ་དུས། དེ་ནས་མི་རྟག་པ་ལ་རྟག་པར་འཛིན། མི་གཙང་བ་ལ་གཙང་བར་འཛིན་ཟེར་ན། དེ་ནས་ཆོས་ཐམས་ཅད་ཕན་ཚུན་ལྟོས་ཆོས་ཀྱི་རང་བཞིན། གཅིག་གིས་གཅིག་ལ་ཕར་ཚུར་ལྟོས་པའི་བདག་ཉིད་ཡིན་པའི་ཕྱིར་ན། རྟག་པ་ཞེས་བྱ་བའོ་དོན་རང་གི་ངོ་བོ་ལ་གྲུབ་པ་ཡོད་པ་མ་ཡིན་པ་སྟེ། དེ་མི་རྟག་པ་ལ་ལྟོས་ནས་རྟག་པ་ཞེས་བྱ་བ་འཇོག་དགོས་ཀྱི། མི་རྟག་པ་ལ་མ་ལྟོས་པའི་རྟག་པ་ཞེས་བྱ་བ་ཡོད་པ་མ་ཡིན་པ། མི་རྟག་པ་ཞེས་བྱ་བ་དེ་རྟག་པ་ལ་ལྟོས་ནས་འཇོག་པ་ཡིན་གྱི་མ་གཏོགས། མི་རྟག་པ་ཞེས་བྱ་བ་དེ་ཉིད་ཀྱང་ཡོད་པ་མ་ཡིན། ད་དེ་ཡིན་དུས་རྟག་དང་མི་རྟག་རྣམ་པ་གཉིས་པོ་དེ་གཉིས་ཀ་དེ་མ་གྲུབ་པ་ཡིན་པ་ལ་འདྲ་འདྲ་ཡིན་པ་དེ། ཕན་ཚུན་ལྟོས་ཆོས་ཀྱི་སྒོ་ནས་འཇོག་པ་ཙམ་ཡིན་དུས། དེ་ནས་མི་རྟག་པ་དང་རྟག་པ་ཞེས་བྱ་བ་འཇོག་ན། དེ་དུས་འདུས་བྱས་ལ་མི་རྟག་པ་ལ་མི་རྟག་པ་ཉིད་དུ་འཛིན་པ་དེ་ཕྱིན་ཅི་མ་ལོག་པ། མི་རྟག་པ་ལ་རྟག་པ་ཉིད་དུ་འཛིན་པ་དེ་ཕྱིན་ཅི་ལོག་དགོས་པའི་རྒྱུ་མཚན་ཅི་ཞིག་ཡོད་དེ། མི་རྟག་པ་དོན་ལ་མ་གྲུབ་བཞིན་དུ་རྟག་པ་ཡང་དོན་ལ་མ་གྲུབ་ལ། རྟག་པ་ཡང་དོན་རང་ངོ་བོ་ལ་མ་གྲུབ་བཞིན་དུ་མི་རྟག་པ་ཡང་དོན་རང་ངོ་བོ་ལ་མ་གྲུབ། དེ་མ་གྲུབ་དུས་དེས་ན་རྟག་པ་དོན་ལ་མེད་དུས་རྟག་པ་འཛིན་པའི་བློ་དེ་ཡང་ཕྱིན་ཅི་ལོག་ཉིད་དུ་མ་ཡིན་པ་ཉིད་དུ་འགྱུར་བས་ཕྱིན་ཅི་ལོག་ཏུ་མེད། ཕྱིན་ཅི་ལོག་ཏུ་འཛིན་པ་མེད་ན་མ་རིག་པ་ཉིད་དུ་མེད་དགོས་པ་ཉིད་དུ་འགྱུར་བ། དེ་ཡིན་དུས་དེས་ན་ཕྱིན་ཅི་ལོག་པ་ལོག་གི་རྣམ་གཞག་དང་བྲལ་ཟེར། སྤྲོས་པ་དང་བྲལ་ཞེས་པའི་དོན། ད་དེ་བཞིན་དུ་ཐམས་ཅད་ལ་བཤད་དེ། དེས་ན་མི་རྟག་པའོ་ཡོད་པ་མ་ཡིན། དེ་བཞིན་དུ་བདག་ཏུ་འཛིན་པ་དང་བདག་མ་ཡིན་པའོ་ཡོད་པ་མ་ཡིན་པ་དང་། གཙང་བ་ཡོད་པ་མ་ཡིན་ཞིང་མི་གཙང་བ་ཞེས་བྱ་བ་ཡོད་པ་མ་ཡིན་པ་དེ་གཉིས་ཕན་ཚུན་ལྟོས་ཆོས། བདེ་བའོ་ཡོད་པ་མ་ཡིན་པ་ལ་སྡུག་བསྔལ་བའོ་ཡོད་པ་མ་ཡིན་པ་དེ་གཉིས་ཕན་ཚུན་ལྟོས་ཆོས། ཐམས་ཅད་ལྟོས་ཏེ་འཇོག་པ་ཡིན་པའི་ཕྱིར་ན། དེས་ན་རང་གི་ངོ་བོ་ལ་གྲུབ་པ་མེད་པ་ལ་འདྲ་འདྲ། ཕན་ཚུན་ལྟོས་ཆོས་ཀྱི་སྒོ་ནས་འཇོག་པ་ཡིན་པ་ལ་ནི་ཐ་སྙད་ཀུན་རྫོབ་དང་འདྲ་འདྲ་ཡིན་དུས། རྟག་པ་ལ་སོགས་པ་བཞི་པོ་དེ་ཕྱིན་ཅི་ལོག་ཡིན་ན། མི་རྟག་ལ་སོགས་པ་བཞི་པོ་དེའོ་ཕྱིན་ཅི་ལོག་ཉིད་དུ་འགྱུར་ལ། མི་རྟག་ལ་སོགས་པ་བཞི་པོ་ཕྱིན་ཅི་མ་ལོག་པ་ཡིན་ན། རྟག་པ་ལ་སོགས་བཞི་པོ་ཕྱིན་ཅི་མ་ལོག་པ་ཉིད་དུ་འགྱུར་བའི་ཕྱིར། དེས་ན་དོན་ལ་རྟག་པ་ལ་སོགས་པ་བཞི་པོ་མ་གྲུབ་པས་མི་རྟག་ལ་སོགས་བཞི་པོ་མ་གྲུབ་སྟེ། རྟག་མི་རྟག་གི་སྤྲོས་པ་དང་བྲལ་བ་ཉིད་དུ་གྱུར། ད་དེས་ན་རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན་ཕྱིན་ཅི་ལོག་བཞི་པོ་དེ་དག་མེད་ལ། དེ་མེད་པས་ན་ཕྱིན་ཅི་མ་ལོག་ཕྱིན་ཅི་ལོག་བཞི་ལ་བརྟེན་ནས་སྐྱེས་པའི་མ་རིག་པ་ཞེས་བྱ་བ་དེ་ཉིད་འོ་ཡོད་པ་མི་སྲིད་པས། མ་རིག་པ་མེད་པ་ཉིད་དུ་གྱུར་ཏེ་མ་རིག་འགགས་པར་གྱུར་ཟེར་ཡང་ད། ད་དེ་མེད་ནས་མ་རིག་པ་དེ་མེད་ན་དེ་ནས་འདུ་བྱེད་རྣམས་ཀྱང་འབྱུང་མི་འགྱུར་ཟེར། འདུ་བྱེད་རྣམས་འགགས་ནས་དེ་ལས་འདུ་བྱེད་དེ། བསོད་ནམས་དང་བསོད་ནམས་མ་ཡིན་པ་དང་མི་གཡོ་བའི་ལས་ཞེས་བྱ་བ་ལྟ་བུ། སེམས་བྱུང་སེམས་མེད་བསགས་པའི་གཙོ་བོར་བྱས་ནས་བསགས་པའི་སྒོ་གསུམ་གྱི་ལས་འདུ་བྱེད་དེ་རྣམས་ཐམས་ཅད་ཀྱང་མི་འབྱུང་ཞིང་། ལྷག་མ་རྣམས་ཀྱང་དེ་བཞིན་ནོ་ཟེར་ནས། དེ་ནས་ལྷག་མ་འདུ་བྱེད་མེད་ན་རྣམ་པར་ཤེས་པ་ཡང་མི་འབྱུང་ཞིང་། ལས་ངན་པ་འདུ་བྱེད་པ་མེད་ན། ལས་ངན་པ་འདུ་མ་བྱས་པས་ན་ས་བོན་དང་བཅས་པའི་ཀུན་གཞི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ་འབྱུང་ནི་མ་རེད། དེ་མ་བྱུང་ན་ཡང་སྲིད་སྐྱེ་བ་ཕྱི་མ་ལ་ཉིང་མཚམས་སྦྱོར་བའི་སྒོ་ནས་མིང་དང་གཟུགས་སོགས་འབྱུང་དོན་མེད་པ་རེད། མིང་གཟུགས་མེད་ན་སྐྱེ་མཆེད་དྲུག་འབྱུང་དོན་མེད། དེ་ནི་རིམ་པས་རིམ་པས་ཐམས་ཅད་དེ། འབྱུང་བར་མི་འགྱུར་ཞེས་བྱ་བ་མ་གྲུབ་པ་ནི་ཡིན་པ་ལ་དེ་བཞིན་ནོ། རྣམ་པར་ཤེས་པ་རྣམས་ཀྱི་དེ་བཞིན། མ་རིག་འདུ་བྱེད་མེད་མི་འབྱུང་། དེ་མེད་འདུ་བྱེད་མི་འབྱུང་ཞིང་། ཕན་ཚུན་རྒྱུ་ཕྱིར་དེ་གཉིས་ནི། རང་བཞིན་གྱིས་ནི་མ་གྲུབ་བོ་ཞེས་བྱ་བ། དེར་མ་ཟད་ཀྱི་རིགས་པའི་རྣམ་གྲངས་གཞན་ཡང་གི་སྒོ་ནས་བཤད་ནི་ཡིན་ན། ཉོན་མོངས་པ་མ་རིག་པ་ཞེས་བྱ་བ་དེ་ནི། ལས་འདུ་བྱེད་ངན་པ་འདུ་བྱེད་དེ་མེད་ནི་ཡིན་ན་ཉོན་མོངས་པ་མ་རིག་པ་མི་འབྱུང་ང་ཞེས་པའི་དོན་ཏེ། དེ་གཉིས་པོ་ལྟོས་ཆོས་རེད་དེ། འདུ་བྱེད་ཀུན་ནས་སློང་བར་བྱེད་པ་ལ་མ་རིག་པ་ཟེར་ན། འདུ་བྱེད་མེད་ན་ཀུན་སློང་གི་མ་རིག་པ་ཡོད་དོན་ཡོད་ནི་མ་རེད། མ་རིག་པ་མེད་ན་འདུ་བྱེད་འབྱུང་དོན་མེད་དུས་དེ་གཉིས་པོ་ལྟོས་ཆོས་རེད་གསུངས། དེས་ན་མི་འབྱུང་བ་ལ་མ་རིག་པ་དེ་མེད་པ་ན་འདུ་བྱེད་རྣམས་ཀྱང་འབྱུང་བར་མི་འགྱུར་ཞེས་བྱ་བ། དེ་ཡིན་དུས་ལས་ངན་པ་འདུ་མ་བྱས་ན་ཀུན་ནས་སློང་བའི་ཀུན་སློང་དེ་མེད་འགྲོ་ནི་རེད་གོ། ཀུན་སློང་དེ་མ་རིག་པ་ཡིན་པ་ལ། དེས་ན་ཀུན་སློང་མ་རིག་པ་མེད་ན་ལས་འདུ་བྱེད་མི་འབྱུང་ལེ་རེད་དེ་གོ། ལས་འདུ་བྱེད་དེ་མེད་ན་དེ་ལས་ངན་པ་འདུ་མ་བྱས་ན་ཀུན་སློང་གི་མ་རིག་པ་དེ་ཡང་འབྱུང་གི་མ་རེད། དེ་གཉིས་པོ་ཕན་ཚུན་ལྟོས་ཆོས་ཡིན་པས། དེས་ན་མ་རིག་པ་མེད་ན་འདུ་བྱེད་རྣམས་ཀྱང་མི་འབྱུང་ཞིང་། དེ་གཉིས་ནི་ཕན་ཚུན་ རྒྱུ་ལས་བྱུང་བ་སྟེ་མ་རིག་པའི་རྒྱུ་འདུ་བྱེད་ཡིན་ལ། འདུ་བྱེད་ཀྱི་རྒྱུ་མ་རིག་པ་ཡིན་པ། དེ་གཉིས་ཕན་ཚུན་རྒྱུ་ཡིན་པ་རྒྱུ་མཚན་དེ་ཉིད་ཀྱི་ཕྱིར། དེ་གཉིས་ནི་རང་གི་རང་བཞིན་གྱི་སྒོ་ནས་མ་གྲུབ་པ་ཟེར། རང་གི་རང་བཞིན་གྱི་སྒོ་ནས་གྲུབ་ན་མ་རིག་པ་ལ་མ་ལྟོས་པའི་འདུ་བྱེད་ཅིག་འདུ་བྱེད་ལ་མ་ལྟོས་པའི་མ་རིག་པ་ཅིག་ཡོད་དགོས་ན་དེ་མེད་པའི་ཕྱིར། དེས་ན་རང་གི་རང་བཞིན་ནམ་ངོ་བོ་ཉིད་ཀྱི་སྒོ་ནས་མ་གྲུབ་པ་ཡིན་ནོ། གང་ཞིག་བདག་ཉིད་རང་བཞིན་གྱིས་མ་གྲུབ། དེ་གཞན་ཇི་ལྟར་ཤེས། དེ་ཕྱིར་གཞན་ལས་གྲུབ་པ་ཡི། རྐྱེན་རྣམས་གཞན་ལས་ཤེས་བྱེད་མིན། ཅེས་བྱ་བ་གསུངས་ཏེ། རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན་མ་རིག་པ་ལྟ་བུའི་གི་ཉོན་མོངས་པ་གང་ཞིག་བདག་རང་ཉིད་རང་གི་རང་བཞིན་གྱིས་མ་གྲུབ་པ་དེ་གཞན་དེ་ནི་ཆོས་གཞན་ལས་འདུ་བྱེད་ལྟ་བུ་ཇི་ལྟར་ན་ཤེས་ཏེ་ཤེས་སུ་མི་རུང་བ་ཡིན་པ། རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན་རང་གི་ངོ་བོ་མེད་པ་ཟེར་ནས། ལས་འདུ་བྱེད་ལྟ་བུ་ལ་ཆ་བཞག་ལ་ཡིན་ན་རང་གི་ངོ་བོ་རང་བཞིན་གྱི་སྒོ་ནས་གྲུབ་པ་མེད་པ་ལ་གཞན་ཉོན་མོངས་པ། མ་རིག་པ་ལྟ་བུ་དེ་ལས་གྲུབ། རང་གི་ངོ་བོ་གྲུབ་པ་མ་ཡིན་པ། ལས་འདུ་བྱེད་ལྟ་བུ་དེ་རང་གི་ངོ་བོ་རང་བཞིན་གྱི་སྒོ་ནས་གྲུབ་པ་མེད་པ་ཡིན་པ་ལ་ཉོན་མོངས་པ་མ་རིག་པ་ལྟ་བུ་ལ་བརྟེན་ནས་གྲུབ་དགོས་པ་ཡིན་པ་དེ་ཡིན་ནས་ཡང་འབྲས་བུ་རྐྱེན། དེ་ནས་གཞན་དེ་རྣམ་པར་ཤེས་པ་ལ་སོགས་པ་གཞན་དག་ནི་ཇི་ལྟར་ན་ཤེས་བྱེད་དུ་རུང་སྟེ་རུང་བ་མ་ཡིན་ནོ་ཞེས་པའི་དོན། དེ་རང་གི་རང་ཉིད་མ་གྲུབ་ནས་དེ་མ་རིག་པ་ལ་ལྟོས་ཏེ་གྲུབ་དགོས་པ་ཡིན་པ་དེ། ཆོས་དེ་ཉིད་ཀྱིས་ད་རུང་གཞན་གྱི་དེ་འདུ་བྱེད་ཀྱི་ཆོས་ལ་སོགས་པའི་རྐྱེན་གཞན་དག་ནི་ཤེས་བྱེད་དུ་རྣམ་པ་ཀུན་ཏུ་རུང་བ་མ་ཡིན་ནོ་ཞེས་བསྟན་པ། རིགས་པའི་རྣམ་གྲངས་གཞན་ཡང་ཕ་ནི་བུ་མིན། བུ་ཕ་མིན། དེ་གཉིས་ཕན་ཚུན་མེད་མིན་ལ། དེ་གཉིས་ཅིག་ཅར་དུ་ཡང་མིན། ཡན་ལག་12་དེ་བཞིན་ནོ་ཞེས་བྱ་བ། ད་དེ་ལྟ་བུའི་ཕན་ཚུན་ལྟོས་ཆོས་ཀྱི་སྒོ་ནས་བཤད་ལ་ཡིན་ན་ཐམས་ཅད་རྟེན་འབྲེལ། རྟེན་འབྲེལ་ནི་རྟེན་འབྲེལ་ཕན་ཚུན་ལྟོས་ཆོས་ཀྱི་སྒོ་ནས་གྲུབ་དགོས་རིགས། དེས་ན་ཡན་ལག་12་ལ་རང་གི་ངོ་བོ་མེད་པ་ཡིན་པ་དེ། དཔེར་ན། ཕ་ནི་ཕ་རང་རེད་མ་གཏོགས་དེ་བུ་མ་ཡིན་ལ། བུ་ནི་བུ་རང་རེད་མ་གཏོགས་ཕ་ནི་མ་ཡིན་གྱི། མ་ཡིན་མོད་ཀྱི། འོན་ཀྱང་དེ་གཉིས་ཕན་ཚུན་མེད་ན་ནི་མི་འབྱུང་བ། འབྱུང་བ་མ་ཡིན་ལ་ཞེས་བྱ་བ་སྟེ། ཕ་མེད་ན་བུ་འབྱུང་བ་མ་རེད་དེ་ཀོ། བུ་མེད་ན་ཡང་ཕ་འབྱུང་བ་མ་རེད། དེ་གཉིས་ཀ་ཕན་ཚུན་ལྟོས་ཆོས་རེད་ཀ། དེ་ཡིན་དུས་དེ་ན་ཕན་ཚུན་འབྱུང་བ་མ་ཡིན་པ་ལ། དེ་གཉིས་ཅིག་ཅར་དུ་ཡང་ཕ་དང་བུ་གཉིས་དུས་ཅིག་ཅར་དུ་ཡང་ལྷན་ཅིག་ཏུ་འབྱུང་བའོ་ཡོད་པ་མ་ཡིན་པས་ན། དེས་ན་ཕ་དང་བུ་དང་ངོ་མ་གང་ཡང་རང་གི་ངོ་བོ་ལ་གྲུབ་པ་མ་རེད། ཕ་དེ་ཕ་ཡིན་པས་བུ་དེ་ཤེས་བྱེད་ཡིན་པའི་ཕྱིར་ཟེར་ན། འོ་ན་ཕ་ཡང་ཆོས་ཅན། བུ་ཡིན་པར་ཐལ་ཏེ་བུའི་ཤེས་བྱེད། དེ་ཤེས་བྱེད་དེ་བུའི་ཤེས་བྱ་ཡིན་པའི་ཕྱིར་ཞེས་པ་ལྟ་བུ་ཅན། འགྱུར་བས། དེས་ན་ཕ་བུ་དོན་ལ་གྲུབ་པ་དེ་རྣམ་པ་ཀུན་ཏུ་ཡོད་པ་མ་ཡིན། དེ་ཡོད་པ་མ་ཡིན་པ་ལྟར་དུ་རྟེན་ཅིང་འབྲེལ་བར་འབྱུང་བའི་ཡན་ལག་12་ཀྱང་དེ་བཞིན་དུ་མ་རིག་པ་འདུ་བྱེད་གཉིས་ལ་ཤེས་བྱེད། འདུ་བྱེད་དང་རྣམ་པར་ཤེས་པ་གཉིས་ལ་དེ་བཞིན་དུ་ཤེས། རྣམ་ཤེས་དང་མིང་གཟུགས། མིང་གཟུགས་དང་སྐྱེ་མཆེད་དྲུག་པ་ལ་དང་སྐྱེ་བ་དང་རྒ་ཤི་རྣམས་ལ་དེ་འདྲ་བྱས་ནས་ཕན་ཚུན་ཤེས་ལས་ཡིན་ན། ད་དོན་ལ་གྲུབ་པ་དེ་ཅུང་ཟད་ཙམ་ཞིག་མེད་པ་ཡིན་པ་ལ་ནི་ཇི་ལྟ་བ་དེ་བཞིན་ནོ་ཞེས། ཕ་བུ་དོན་ལ་མ་གྲུབ་པ་དེ་བཞིན་ནོ་ཞེས། དེས་ན་རྟེན་ཅིང་འབྲེལ་བར་འབྱུང་བའི་ཡན་ལག་12་མདོ་སྡེ་ལས་བསྟན་ཡོད་པའི་ཕྱིར་ན། དེས་ན་རྟེན་འབྲེལ་གྱིས་བསྡུས་པའི་ཆོས་དེ་དག་རང་བཞིན་གྱིས་ཡོད་ཅེས་བྱ་བ་དེ་མི་འཐད་པར། ཡང་ཇི་ལྟར་རྨི་ལམ་ཡུལ་བརྟེན་པའི་བདེ་སྡུག་དེ་དང་དེ་ཡུལ་མེད་པ་དེ་བཞིན། གང་ཞིག་ལ་བརྟེན་ན་གང་ཞིག་འབྱུང་དང་འདིའང་མེད་ཅེས་བྱ་བ་གསུངས་ཏེ། རིགས་པའི་རྣམ་གྲངས་གཞན་ཡང་ཇི་ལྟར་དཔེ་ཇི་ལྟར་ན་རྨི་ལམ་གྱི་ཡུལ་ལ་བརྟེན་པའི་དེ་ནས་བདེ་བ་དང་སྡུག་བསྔལ་དེ་ཡང་ཡོད་མ་རེད། དེ་ཡི་ཡུལ་དེ་རྨི་ལམ་གྱི་ཡུལ་དེ་ཡང་ཡོད་མ་རེད། དེ་གཉིས་པོ་དེ་ཕན་ཚུན་གཉིས་ཀ་མེད་པ་ཡིན་པ་དེ། འོན་ཀྱང་གཉིས་ཀ་མེད་ལ་ཡིན་ན་རྨི་ལམ་གྱི་ཡུལ་གྱི་འཁྲུལ་སྣང་གིས་སད་འོང་དུས། ཡུལ་དེ་ལ་བརྟེན་པའི་བདེ་སྡུག་གི་ཚོར་བ་གི་སྟེང་ཡང་འཁྲུལ་སྣང་གིས་སད་དེ་ཡུལ་དེ་ལ་དེ་ལྟོས་ཏེ་དེ་གཉིས་ཕན་ཚུན་ནི་གཉིས་ཀ་གྲུབ་པ་མེད་པ་ཡིན་པ། རྨི་ལམ་གྱི་འཁྲུལ་པ་ཡིན་པ་དཔེ་ཇི་ལྟ་བ་དེ་བཞིན་དུ་དངོས་པོ་གང་ཞིག་རྒྱུ་དང་རྐྱེན་གཞན་ལ་བརྟེན་ཏེ་འབྱུང་ན། གང་ཞིག་རྒྱུ་དང་རྐྱེན་གཞན་ལ་བརྟེན་ནས་འབྱུང་བ་དང་ནི། བརྟེན་ནས་བཏགས་པའི་ཆོས་གང་ཡིན་པ་འདི་ནི་དོན་རང་གི་ངོ་བོ་ལ་རང་བཞིན་མེད་པ་ཡིན་པ་སྟེ། རྨི་ལམ་གྱི་ཡུལ་དང་དེ་ལ་བརྟེན་པའི་བདེ་སྡུག་དང་ཆོས་མཚུངས་པའི་རང་བཞིན་གཅིག་པ་རེད་གསུངས། དེ་ན་མེད་དོ་ཞེས། གལ་ཏེ་དངོས་རྣམས་རང་བཞིན་གྱིས་མེད་ན་རྨི་ཉམས་ཁྱད་འཕགས་དང་། སྣ་ཚོགས་ཉིད་ནི་མི་འགྲུབ་ཅིང་། རྒྱུ་ལས་ཀྱང་ནི་དངོས་གྲུབ་མིན། ཞེས་བྱ་བ་སྟེ། དེ་ལ་ཁོ་ན་རེ་སྨྲས་པ་ཡང་འདིར། གལ་ཏེ་དངོས་པོ་རྣམས་ཐམས་ཅད་ལ་རང་གི་རང་བཞིན་ཡོད་དགོས་པ་རེད། རང་གི་རང་བཞིན་མེད་ན་དམིགས་པའོ་སྙམ་དུ་ཁྱད་པར་ཅན་ཟེར་ཁ་སང་གང་ནས་བསྟན་པའི་དོན། དེས་ན་དམིགས་པ་དང་མཉམ་པ་དང་ཁྱད་པར་དུ་འཕགས་པ་སྟེ། དཔེར་ན་མི་ལྟ་བུ་ལ་ལྟོས་ན་དུད་འགྲོ་ནི་ཤིན་ཏུ་ལུས་རྟེན་དམན་པ་ཞེས་བྱ་བ་ལྟ་བུ། ལྷས་བྱིན་དང་མཆོད་སྦྱིན་ནང་དུ་ཕན་ཚུན་ལྟོས་ལ་ཡིན་ན་དེ་ན་མཉམ་པ་ཞེས་པ་ལྟ་བུ། ལྷ་ལ་ལྟོས་ལ་ཡིན་ན། མི་ལ་ལྟོས་ན་ལྷ་ནི་ཁྱད་པར་དུ་འཕགས་པ་ཞེས་པ་ལྟ་བུ། དེ་འདྲ་སྟེ། རྣམ་པ་འབྱུང་རྒྱུ་ཡོད་པའི་ཕྱིར་དང་། འགྲོ་བ་རྣམ་པ་སྣ་ཚོགས་པ་སྟེ། དམྱལ་བ་ཡི་དྭགས་དུད་འགྲོ་ལྷ་དང་མི་དེ་རེ་རེ་ལའོ། དེ་ནས་གཟུགས་བཟང་བ་ངན་པ་ཆེ་བ་ཆུང་བ་བདེ་བ་སྡུག་བསྔལ་ལ་སོགས་པ་རྣམ་པ་སྣ་ཚོགས་པ་ཉིད་ནི་ཡོད་པས། དེ་རྣམས་ཐམས་ཅད། དེ་ནས་དངོས་པོ་རྣམས་རང་བཞིན་གྱིས་མེད་ན་དེ་འདྲ་ཡོད་པ་དེ་མི་འགྲུབ་ཅིང་། དེར་མ་ཟད་དེ་དག་སོ་སོའི་གི་རྒྱུ་ལས་དགེ་བ་དང་མི་དགེ་བ་ལས་ཀྱང་། མཐོ་རིས་དང་ངན་སོང་གི་ལུས་བཟང་ངན། སྐྱེ་བ་མཐོ་དམན་ལ་སོགས་པ་དེ་དག་ནི་རང་བཞིན་མེད་ན་ངེས་པར་འགྲུབ་པ་ཡང་མ་ཡིན་ནོ་ཞེས་དེ་འདྲ་གི་བཤད་ཡོད་པའི་ཕྱིར། དེས་ན་དངོས་པོ་ཐམས་ཅད་ལ་རང་བཞིན་ཡོད་དོ་ཞེས་བྱ་བ་དེ་འདྲ་ཟེར་ན་དེ་ལ་བཤད་དེ། གལ་ཏེ་རང་བཞིན་གྲུབ་ན་རྟེན་འབྱུང་གི་དངོས་པོ་མེད་པ། དངོས་པོ་མེད་འགྱུར་མ་བརྟེན་ན། རང་བཞིན་མེད་པ་ག་ལ་འགྱུར། དངོས་པོ་ཡོད་དང་དངོས་མེད་ཀྱང་། ཞེས་བྱ་བ་གསུངས་ནས་དེ་ལ་བཤད་དེ། གལ་ཏེ་ཡང་དངོས་པོ་རྣམས་རང་གི་ངོ་བོ་རང་བཞིན་གྱིས་བདེན་པས་གྲུབ་སྟེ་ཡོད་ན། འོ་ན་རྟེན་ཅིང་འབྲེལ་བར་འབྱུང་བའི་དེ་དངོས་པོ་དེ་མེད་པ་ཉིད་དུ་འགྱུར་རོ། དེ་ནས་རྟེན་མ་དགོས་པར་རང་བཞིན་གྲུབ་པའི་ཆོས་དེ། རང་བཞིན་གྲུབ་པའི་ཆོས་དེ་རྟེན་འབྲེལ་ཡིན་པ་ཉིད་དུ་མི་འགྱུར། ད་རྟེན་འབྲེལ་མ་ཡིན་ཟེར་ཡིན་ན་དེ་ནས་གཅིག་གིས་གཅིག་ལ་མ་བརྟེན་པའི་རང་བཞིན་ཅིག་ཡིན་ན། འོ་ན་རང་བཞིན་མེད་པ་ཞེས་བྱ་བ་ག་ལ་འགྱུར་རོ། དེ་རང་བཞིན་མེད་པ་འགྱུར་རྒྱུ་ཅན་གྱི་མེད་པ་རེད། ད་རྟེན་འབྲེལ་མ་ཡིན་པའི་ཕྱིར་ཞེས་པ་ལྟ་བུ་ཞིག་ཡང་ན་འདི་རྩ་བའི་ཚིག་ལ་གཅིག་གཟིགས་ན་རྩ་ཚིག་གི་ག་གི་དོགས་པ་ཞིག་ཡིན་ན། རང་བཞིན་ཡོད་པ་ག་ལ་འགྱུར་ཞེས་བྱ་བ་ལྟ་བུ་ཞིག་མེད་དོ་ཡོད་ཉིད་ནོར་བ་ཡིན་ལ་ཞེས་ཡོད་དོ། ཡིན་ན། རང་བཞིན་ཡོད་པ་ག་ལ་འགྱུར་ཟེར་ན་གོ་རྒྱུ་ཡག་པོ་འདུག་གོ། མ་གཏོགས་རང་བཞིན་མེད་པ་ག་ལ་འགྱུར་ཟེར་ན་ཡང་དེ་ཕྱི་རྒོལ་གྱི་འདོད་པ་དེ་སྟེང་མི་འགྲོ་ནི་རེད་གོ། དེ་ཡིན་ན་དེ་ན་དངོས་པོ་རང་བཞིན་གྱིས་གྲུབ་སྟེ་ཡོད་ན་རྟེན་འབྱུང་ཡིན་པ་མི་འགྱུར་ཟེར། རྟེན་འབྱུང་མ་ཡིན་ན་དེ་ནི་རང་བཞིན་ཡོད་པ་ག་ལ་འགྱུར་ཞེས་བྱ་བ། དེ་ནི་རང་བཞིན་ཡོད་པ་དེ་མི་འགྱུར་བ། རྟེན་འབྱུང་མ་ཡིན་པའི་ཕྱིར་ཟེར་ནས་ཡང་རིགས་པས་འཕུར་བ་ཞེས་པ་དེ་དེ་ན་རང་བཞིན་ཡོད་པ་ག་ལ་འགྱུར། ཡང་ན་རྟེན་འབྱུང་མ་ཡིན་ན། རང་བཞིན་མེད་འགྲོ་རྒྱུ་ཅིག་གི་ཆོས་ཀྱི་དེ་ནི་ག་ལ་ཡོད་ཟེར། དེ་ན་རང་བཞིན་མེད་པ་ག་ལ་འགྱུར་ཞེས། རྟེན་འབྲེལ་མ་ཡིན་པའི་ཕྱིར་ཞེས་པ་དང་། དེ་འདྲ་ཞེས་བཤད་པ། ཡང་དེ་ཕྱིར་དངོས་པོ་དངོས་མེད་མིན་ཞེས་བྱ་བ་དང་། རྟེན་འབྱུང་མེད་པ་ཡིན་པ་རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན་ད་དངོས་པོ་ཡོད་པ་དང་དངོས་པོ་མེད་པའི་རྣམ་གཞག་ཐམས་ཅད་འོ་དེ་ནི་ཐམས་ཅད་འཇིག་སྟེ་དེ་ནི་ཡིན་པ་མི་འགྱུར་བར་ཐལ་ལོ་ཞེས། དེ་རྟེན་འབྱུང་མ་ཡིན་པའི་ཕྱིར། རྟེན་ཅིང་གང་ཞིག་རྟེན་འབྲེལ་མི་རུང་བ་དེ་ལ་ཐམས་ཅད་རུང་མ་ཡིན་ཟེར་ཏེ། རྟེན་འབྲེལ་མ་ཡིན་ན་ཡོད་པའང་མི་རུང་མེད་པའང་མི་རུང་དངོས་པོའང་མི་རུང་དངོས་མེད་མི་རུང་རྟག་པའང་མི་རུང་ཆད་པའང་མི་རུང་ཡང་། ད་ཐམས་ཅད་རང་བཞིན་ཡོད་པའང་མི་རུང་རང་བཞིན་མེད་པའང་མི་རུང་སྟེ་དེ་འདྲ་བྱས་ན་དེས་ན་དངོས་པོ་ཡོད་པ་དང་དངོས་པོ་མེད་པ་དེ་གཉིས་ཀྱང་ཡིན་པ་ཉིད་དུ་མི་འགྱུར་ཏེ་རྟེན་འབྲེལ་མ་ཡིན་པའི་ཕྱིར་རྟེན་འབྲེལ་མི་རུང་བའི་ཕྱིར་ཟེར། བསྟན་པ། དེ་ལ་ཁོ་ན་རེ་སྨྲས་པ། རང་གི་དངོས་པོ་རང་བཞིན་གྱི་དངོས་པོ་དང་དངོས་པོ་མེད་པ་ཞེས་བྱ་བའི་འཛིན་པའི་བློ་འདི་དག་ནི་རྟེན་མེད་པའོ། གཞི་མེད་པ་ནི་གཏན་ནས་མ་ཡིན་ཏེ། རྟེན་དང་བཅས་པ་གཞི་དང་བཅས་པ་རྩ་བ་དང་བཅས་པ་ཡིན་པ་རྒྱུ་མཚན་དེ་ལྟར་བས་ན་དངོས་པོ་རྣམས་ཐམས་ཅད་ནི་རང་ངོ་བོས་སྟོང་པ་མ་ཡིན་ནོ་ཟེར་ན་ཡང་དེ་ལ་བཤད་དེ། རང་བཞིན་མེད་ལ། མེད་ལ་རང་ངོས་ཀྱི་དངོས་སོ་དངོས་མེད། འགྱུར་བ་ག་ལ་ཞིག་དེས་ན་རང་ངོས་ཀྱི་དངོས་དང་དངོས་མེད་ཕྱིན་ཅི་ལོག་པ་ཡིན་ཞེས་བྱ་བ། དངོས་པོ་ཐམས་ཅད་རང་བཞིན་མེད་པ་རེད། དངོས་པོ་ཐམས་ཅད་སྐྱེ་བ་མེད་པ་རང་བཞིན་མེད་པ་ཡིན་པ་ལ་དེ་ནི་རང་བཞིན་གྱིས། རང་གི་དངོས་པོ་ག་ལ་ཡོད་དེ་རང་བཞིན་མེད་པ་ཡིན་པའི་ཕྱིར། གཞན་གྱི་དངོས་པོ་ག་ལ་ཡོད་དེ་རང་བཞིན་མེད་པའི་ཕྱིར། དངོས་མེད་དུ་འགྱུར་བའོ་ག་ལ་ཞིག་སྟེ་རང་བཞིན་མེད། རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན་རང་ངོས་དང་གཞན་ངོས་དང་དངོས་མེད་དུ་སྨྲ་བ་རྣམས་ནི་ཕྱིན་ཅི་ལོག་ཏུ་གྱུར་པ་ཁོ་ན་ཡིན་ནོ་ཞེས་དོན་ལ་དེ་དག་ཐམས་ཅད་ནི་མེད་པ་སྟེ། དོན་ལ་མ་གྲུབ་པའི་ཕྱིར་ཞེས་བྱ། ཁོ་ན་རེ་སྨྲས་པ། གལ་ཏེ་དངོས་པོ་སྟོང་ཉིད་ན། འགག་པ་མེད་ཅིང་སྐྱེ་མི་འགྱུར། ཡོད་ཉིད་ཀྱིས་སྟོང་པ་ལ་གང་ལ་འགག་ཅིང་གང་ལ་སྐྱེ་ཞེས་བྱ་བ་ཟེར་ན། གལ་ཏེ་ཡང་དངོས་པོ་ཐམས་ཅད་ཆོས་སྨྲ་བའི་ལྟར་དུ་སྟོང་པ་ཉིད་ཀྱི་རང་བཞིན་ཡིན་ན། འོ་དེ་ནས་སྟོང་པ་ཉིད་ལ་ཕར་འགག་རྒྱུ་ཡང་མེད། ཚུར་ལ་སྐྱེ་རྒྱུ་ཡང་མེད། སྐྱེ་འགག་གཉིས་ཀའང་མེད། ད་ངོ་བོ་སྟོང་པ་ཉིད་དུ་གྱུར་པ་དེ་ལ་ནི། གང་ལ་འགག་པའང་ཡོད་ཅིང་གང་ལ་སྐྱེ་བ་ཡོད་དེ། འདི་གཉིས་ཀ་དེ་སྐྱེ་འཇིག་རྣམ་པ་གཉིས་ཀའང་སྐྱེ་འགག་རྣམ་པ་གཉིས་པོ་དེ་ཤེས་བྱ་ལ་མི་སྲིད་དོ་ཞེས། དེ་འདྲ་ཟེར་ན་དེ་ལ་ཤེས་པར་བྱ་སྟེ། ཆོས་ཐམས་ཅད་ནི་སྟོང་པ་ཉིད་ཁོ་ན་ཡིན་ནོ་ཞེས། སྐྱེ་འགག་མེད་ན་མེད། དེ་སྟོང་པ་ཉིད་དོན་ལ་ཁོ་ན་རེད་ཟེར། དེ་རྒྱུ་མཚན་ཅི་བའི་ཕྱིར་ཞེ་ན། དངོས་དང་དངོས་མེད་ཅིག་ཅར་མེད། དངོས་མེད་མེད་ན་དངོས་པོ་མེད། རྟག་ཏུ་དངོས་དང་དངོས་མེད་འགྱུར། དངོས་མེད་པ་དངོས་མི་སྲིད་ཅིང་། དངོས་པོ་མེད་པ་དངོས་མེད་མིན། རང་ལས་མེད་ཅིང་གཞན་ལས་མེད། དེ་བས། དེ་ལྟ་བས་ན་དེ་མེད་ན་དངོས་པོ་མེད་ཀྱི་དངོས་མེད། དངོས་པོ་མེད་ན་ལ་སོགས་པ་གསུངས་ཏེ། ཆོས་ཐམས་ཅད་སྟོང་པ་ཉིད་ཡིན་པ་རྒྱུ་མཚན་ཅིའི་ཕྱིར་ཟེར་ན། དངོས་པོ་དང་དངོས་པོ་མེད་པ་དག་དེ་དུས་ཅིག་ཅར་དུ་ནི་འབྱུང་བ་ཡོད་མ་རེད། དེ་གཉིས་པོ་དངོས་པོ་ཡིན་ན་དངོས་མེད་ཡིན་པ་འགལ། དངོས་མེད་ཡིན་ན་དངོས་པོ་ཡིན་པ་འགལ་བས། དེས་ན་དུས་ཅིག་ཅར་དུ་ནི་འབྱུང་བ་མེད་ལ། དངོས་མེད་ཅེས་བྱ་བ་དེ་མེད་ན། དེ་ལ་མ་ལྟོས་པའི་དངོས་པོ་ཞེས་བྱ་བའང་མེད་དེ། རྣམ་འཇོག་གི་རྒྱུ་མེད་པའི་ཕྱིར། དེ་ན་མེད་ཅིང་། གལ་ཏེ་ཅིག་ཅར་དུ་དངོས་མེད་ཉིད་དུ་འབྱུང་ན། རྟག་ཏུ་དངོས་པོ་དང་དངོས་མེད་གཉིས་ཀ་དེ་ཡོད་པ་དེ་འགྱུར་དགོས་ན། དེ་ནི་ཤེས་བྱ་ལ་མི་སྲིད་པ་ཅིག་རེད། དངོས་པོ་ཡིན་ལ་དངོས་མེད་ཡིན་པ། དེ་ཆོས་གཅིག་ལ་མི་གཅིག་ལ་ཤི་གསོན་གཉིས། མདའ་གཅིག་ལ་འགྲོ་སྡོད་གཉིས་ཟེར་ནས་འཇིག་རྟེན་པ་རེད། དེ་འདྲ་ཟེར། དེས་ན་དེ་ཡོད་པ་མི་སྲིད་པའི་དོན་རེད། དེས་ན་གཉིས་ཀ་ཡོད་པར་ཐལ་བར་འགྱུར་རོ་ཞེས། དངོས་མེད་མེད་པ་དངོས་པོ་ཞེས་བྱ་བ་རྣམ་འཇོག་གི་རྒྱུ་མེད་པས། དེས་ན་ཡོད་པ་མི་སྲིད་ཅིང་། དངོས་པོ་མེད་པའང་དངོས་མེད་ཀྱང་ཡོད་པ་མ་ཡིན་ལ་ཞེས། དངོས་པོ་ཞེས་བྱ་བ་དེ་མེད་ན། དེ་ནི་དེ་དངོས་མེད་འབྱུང་བྱེད་ཀྱི་རྣམ་འཇོག་གི་རྒྱུ་མེད་པས། དངོས་མེད་ཞེས་བྱ་བ་དེ་ཉིད་ཀྱང་ཡོད་པ་མ་ཡིན་ལ། དངོས་པོ་དང་དངོས་མེད་དེ་གཞན་ལ་མ་ལྟོས་པའི་རང་གི་ངོ་བོ་རང་ལས་གྲུབ་པ་ཡང་ཡོད་པ་མ་ཡིན་ཞིང་། དེ་ནས་གཞན་དང་ལྟོས་ས་ཀྱི་ཡུལ་གཞན་ལ་ལྟོས་པའི་སྒོ་ནས་ངོ་བོ་བདེན་པས་གྲུབ་པ་ཡོད་པ་མ་ཡིན་པ། རྒྱུ་མཚན་དེ་ལྟར་བས་ན་དངོས་པོ་དེའང་མེད། དངོས་པོ་དེ་མེད་པ་ན་དངོས་པོ་མེད་ཀྱི་མི་ལྡོག་པས་ན། དེས་ན་དངོས་མེད་དེ་ཡང་མེད། དེས་ན། དེ་ནས་དངོས་པོ་དངོས་མེད་གཉིས་ཀ་མེད་ན་ད་ཅི་ཡོད་པ་ཉིད་དུ་འགྱུར་ཟེར། རང་བཞིན་དུ་ཡོད་པའི་ཆོས་དེ་ཅི་ཡོད་པར་འགྱུར་གྱི་ཅི་ཡང་མེད། ཡོད་པ་ཉིད་ན་རྟག་ཉིད་དང་། མེད་ན་ངེས་པར་ཆད་ཉིད་ཡིན། དངོས་པོ་ཡོད་ན་དེ་ཉིད་འགྱུར། དེ་ཕྱིར་དངོས་པོ་ཁས་བླངས་མིན་ཞེས་བྱ་བ་གསུངས་ཏེ། རིགས་པའི་ནང་དུ་གཞན་ཡང་དངོས་པོ་ཡོད་པ།